ད་ལྟའི་དུས་ཚོད་འདི་ཆ་འཕྲིན་གྱི་དུས་རབས་ཟེར་གྱི་ཡོད་རེད་པ། ཆ་འཕྲིན་གྱི་དུས་རབས་ཡིན་དུས་ཙང་ད་དེང་སང་འཕྲིན་ཕྲན་གསུངས་པ་དང་ཝི་ཆེ་ཊི། ཝེ་ཤིང་དང་། ངོ་དེབ་ཟེར་ན་ད་ཧྥེ་སི་བུག་ལེན་ཧྲུའུ་གསུངས་པ་ད་དེ་ཚོའི་དེ་ལ་སོགས་པའི་ད་ཅིག་སོ་ཤལ་མི་ཌི་ཡ་གསུངས་པ་རེད། སྤྱི་ཚོགས་དྲ་ལམ་དེ་ཚོའི་གི་ཐོག་ལ་ཡང་། སོ་སོའི་གི་སེམས་ལ་གང་དྲན་སེམས་ལ་གང་ཤར་དེ་ཐད་ཀར་བྲི་ས་ཡོད་རེད་པ། ད་དེ་ཕྱོགས་གཅིག་ནས་ང་ཚོའི་གི་འཚོ་བ་ཡར་རྒྱས་ཕྱིན་པ་དང་སྟབས་བདེ་རུ་ཕྱིན་པའི་རྣམ་པ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ཕྱོགས་གཞན་ཞིག་ནས་བཤད་པ་ཡིན་ན། ཡང་ང་ཚོ་ཅིག་བསམ་བློ་ནན་ཏན་བཏང་ཡག་གི་གོ་སྐབས་ཉུང་དུ་ཕྱིན་པ་ཅིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་སྔོན་མ་ཡིན་ན་གཅིག་འབྲི་དགོས་བསམ་པ་ཡིན་ན། དཔེར་ན་ཡི་གེ་གཅིག་བཏང་དགོས་བསམ་པ་ཡིན་ན། སོ་སོའི་གྲོགས་པོ་དང་། སོ་སོའི་གི་ད་ཅིག་ཕ་མ་སྤུན་མཆེད་འདྲ་པོ་ཅིག་ལ་ཡི་གེ་གཅིག་གཏོང་དགོས་བསམ་པ་ཡིན་ན། དེ་ལས་སླ་པོ་ཡོད་མ་རེད་པ། ག་རེ་ཟེར་ན་དང་པོ། སྣག་ཤོག་མེད་པའི་དཀའ་ངལ། སྣག་ཚ་དང་ཤོག་བུ་མེད་པའི་དཀའ་ངལ། གཉིས་པ་དེ་ཡི་གེ་འབྲི་མཁན་ཉུང་བའི་དཀའ་ངལ་ཡོད་རེད་པ། ཡི་གེ་འབྲི་མཁན་དེ་འདྲ་མང་པོ་ཅིག་ཡོད་མ་རེད་པ། སོ་སོས་འབྲི་ཤེས་ཀྱི་ཡོད་ན་ལས་སླ་པོ་རེད་དེ། ད་སོ་སོས་འབྲི་ཤེས་ཀྱི་མེད་ན་མི་གཞན་དག་ཅིག་ལ་སྐྱབས་འཇུག་ཞུ་དགོས་རེད་པ། ད་གསུམ་པ་དེ་ཡི་གེ་བྲིས་ཚར་བ་ཡིན་ན་ཡང་གཞན་ལ་འཕྲོད་རྒྱུ་ལ་ལོ་དང་ཟླ་བ་འགོར་འགྲོ་དགོས་རེད་པ། བྱས་ཙང་། སྐབས་དེ་དུས་མི་དེ་ཚོས་ཀྱི་དོན་དག་གལ་ཆེན་པོ་དེ་ཚོ་ད་རྗེས་མ་འདི་ཡི་གེ་ནང་འདི་བྲི་དགོས་ས་རེད། དཔེར་བྲི་དགོས་ས་རེད་བསམ་ནས་བསམ་བློ་ནན་ཏན་བཏང་ནས་སེམས་ལ་ཉར་ནས་ཨ་ནི་ཡི་གེ་བྲི་གི་ཡོད་རེད། ཡིན་ན་ཡང་ད་ལྟའི་དུས་ཚོད་ལ་ང་ཚོ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ང་ཚོ་སེམས་ལ་དྲན་ལོང་མེད་པ། རང་གིས་ཡག་པོ་ཀློག་ལོང་མེད་པ། ཞུ་དག་གཏོང་ལོང་མེད་པ་ལ་འཛམ་བུ་གླིང་ཡོངས་རྫོགས་ལ་ཁྱབ་བསྒྲགས་བྱས་ཚར་རེད་ད། དེ་ཙམ་དུ་མ་ཟད་པའི་ནམ་རྒྱུན་གྱི་གྲོགས་པོ་ཕན་ཚུན་ནང་མོལ་བྱས། ཁ་བརྡ་བྱེད་ཡག་གི་སྐད་ཆ་དེ་ཚོ་དེང་སང་འཛམ་བུ་གླིང་གི་མི་ཡོངས་རྫོགས་ལ་ཁྱབ་བསྒྲགས་བྱས་ཚར་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོའི་གི་ཁ་ནས་སྐད་ཆ་བཤད་ཡག་ཡིན་ན་རེད། ལག་པས་བྲིས་ཡག་ཡིན་ན་འདི་གའི་འདི་ཚང་མ་ལ་གཟབ་གཟབ་བྱེད་དགོས་ཡག་ཅིག་གི་དུས་ཚོད་ཅིག་ལ་སླེབས་བསྡད་ཡོད་རེད། ང་ཚོས་ད་ལྟ་ག་རེ་བཤད་པ་དང་ག་རེ་བྲིས་པ་དེ་གི་ཤུགས་རྐྱེན་ག་རེ་ཡིན་པ་ལམ་སང་ཧ་མ་གོ་བ་ཡིན་ན་ཡང་། ཉི་མ་གཅིག་ལ་མི་གཅིག་བརྒྱུད་ནས་རང་གི་བྱེད་སྟངས་དང་བྱེད་སྟངས་དེ་ནོར་འཁྲུལ་ཅན་ཞིག་ཡིན་པ་གཅིག་དང་ཡག་པོ་ཅིག་མ་ཡིན་པ་ངོ་འཕྲོད་ཡོང་ཡག་གི་ངོ་འཕྲོད་ཡོང་གི་རེད་བསམ་གྱི་འདུག་ཡིན་ན་དེ་དུས་ཕྱི་དྲགས་པ་རེད་པ། ལྷག་པར་དུ་ང་རང་ཚོ་ཅིག་བླ་མ་གྲྭ་པ་དེ་ཚོས་ཀྱི་སེམས་ལ་ཉན་དགོས་ཡ་ཅིག་ག་ཡོད་རེད་ཟེར་ན། ད་དེང་སང་ཅིག་ཆོས་ལུགས་དང་གྲུབ་མཐའ་གཞན་གྱི་བླ་མ་དང་སྤྱི་ཚོགས་ཁྲོད་ཀྱི་མི་སྣ་གལ་ཆེན་དེ་ཚོ་ལ་ཡང་དོན་དང་མཐུན་པའི་གི་གནས་ལུགས་དང་མཐུན་པའི་གི་བསྟོད་པ་ཕུལ་ཐུབ་ན་ཡག་ཤོས་རེད། བསྟོད་པ་ཕུལ་མ་ཐུབ་ན་ཡང་སྨད་པ་བྱེད་ཡག་དེ་ཡག་པོ་ཡོད་མ་རེད། དེ་སྨད་པ་བྱས་པ་ཡིན་ན་རང་ལ་གནོད་གི་རེད། གཞན་ལ་གནོད་གི་རེད། ཆོ་ཡོད་མ་རེད། ལྷག་པར་དུ་དེང་སང་མི་ཁ་ཤས་ཀྱིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། སོ་སོའི་གི་མིང་དེ་སྦས། མི་གཞན་དག་གིས་སོ་སོ་གང་ཡིན་པ་ཧ་མ་གོ་བྱས། མིང་ལ་ཅིག་ཁྱི་དང་བོང་གུ་ཟེར་ཡ་རེད་པ། དེ་འདྲས་ཀྱི་མིང་འདྲ་མི་འདྲ་དེ་འདྲས་ཕར་མིང་ཚབ་འདྲ་མི་འདྲ་དེ་འདྲས་བེད་སྤྱོད་བཏང་ནས། ག་དུས་ཡིན་ནའི་ཅིག་མི་གཞན་དག་ལ་ཅིག་སྒྲོ་འདོགས་བྱེད་ཡ་དང་སྐུར་འདེབས་བྱེད་ཡ་དེ། འདི་སྐྱེས་པ་ཕོ་ཡི་ལས་ཀ་ཅིག་མ་རེད། མ་མཛངས་མའི་གི་ལས་ཀ་ཅིག་མ་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲས་བྱེད་དགོས་ཡ་དེ་སོ་སོ་ལ་ཅིག་སེམས་ལ་གནོང་ཡོད་པའི་རྟགས་ཅིག་ནོར་འཁྲུལ་ཡོད་པའི་རྟགས་ཅིག་རེད་མ་གཏོགས་དེ་ཅིག་སྤོབས་པ་སྐྱེ་ཡག་གི་ལས་ཀ་ཅིག་མ་རེད་པ། དེ་འདྲ་ཡིན་དུས་དེ་ལ་ང་ཚོས་ཅིག་གཟབ་གཟབ་བྱེད་དགོས་འདུག་ད་ག་ནང་བཞིན་གྱི་སྤྱིར་བཏང་གི་བསྟོད་འོས་པ་ལ་བསྟོད་དགོས་པ་ཅིག་དང་སྨད་འོས་པ་ལ་སྨད་དགོས་པ་ཅིག་རེད་དེ། ཡིན་ན་ཡང་ཡང་མཚམས་མཚམས་བསྟོད་མ་ཤེས་པའི་བསྟོད་པ་ལས་སྨད་ཤེས་པའི་སྨད་པ་དགའ་ཟེར་ཅིག་ཡོད་རེད། ད་ག་ནང་བཞིན་གྱི་རྒྱལ་བ་གཡུང་དྲུང་པས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། སློབ་མས་བརྩམས་པའི་རྣམ་ཐར་ཕལ་ཆེར་ནི། བསྟོད་ར་ཆད་པས་བླ་མ་ཟོག་པོར་གཏོང་། ད་སློབ་མས་བརྩམས་བཞག་པའི་རྣམ་ཐར་དེ་ཚོ་ཞེ་དྲག་ལྟ་ཡ་ཡོད་མ་རེད། ག་རེ་རེད་ཟེར་ན། དེའི་ནང་ལོགས་ལ་ཅིག་བླ་མས་མ་བྱས་པ་ཅིག་བྱས་རེད་ཟེར། བླ་མས་མ་གསུངས་པ་ཅིག་གསུངས་རེད་བྱས་བྱས། ཁོ་རང་ཚོའི་བསམ་རྒྱུ་དེ་བླ་མ་ལ་བསྟོད་པ་ཅིག་བྱས་པ་བསམ་པ་རེད་དེ། དོན་དུ་བླ་མ་དེ་རྫུན་མ་བཟོས་བཞག་རེད། སྔོན་མ་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་གསུང་ཅིག་མཇལ་མྱོང་ཡོད། དེའི་ནང་ལོགས་ལ་ཁོང་ག་རེ་གསུངས་འདུག་ཟེར་ན། ད་ང་ཆུང་ཆུང་སྐབས་ལ་ཡ། ཆུང་ཆུང་སྐབས་ཀྱི་རྣམ་ཐར་དེ་འདྲ་མང་པོ་ཡོད་རེད། བླ་རྒན་དེ་ དེ་ག་རེ་བླ་རྒན་དེ་འདྲས་ཀྱིས་བརྩམས་བཞག་པ་དེ་འདྲས་མང་པོ་ཡོད་རེད། ད་དེ་ཚོ་ག་རེ་ཟེར་ན། ད་རྣམ་ཐར་ཅིག་བྲི་དགོས་འདུག་ཟེར་ལབ་ནས་དེ་ནས་རྗེ་གོང་མ་ཀརྨ་པ་གོང་མ་དེ་ཚོའི་གི་རྣམ་ཐར་ལ་དཔེ་ལེན་ནས་ཨ་ནི་བྲིས་པ་རྐྱང་རྐྱང་རེད། མ་གཏོགས་པའི་གི་ངའི་རྣམ་ཐར་ཇི་མ་ཇི་བཞིན་བྲིས་བཞག་པ་ཡོད་མ་རེད། ཨ་ནི་ད་ག་ནང་བཞིན་གྱི་ཁོང་ཆུང་ཆུང་སྐབས་ལ་ཡང་ཀརྨ་པ་ངོས་འཛིན་བྱས་པའི་སྐབས་ལ་ཡང་སྐབས་དེ་དུས་ཡང་ཀརྨ་པ་ཅིག་ལྷོ་ཕྱོགས་ཀྱི་ཀརྨ་པ་དང་ནུབ་ཕྱོགས་ཀྱི་ཀརྨ་པ་ཟེར་ཡ་ཕལ་ཆེར་དེ་འདྲས་ཀྱི་རྩོད་པ་རབ་ཏོག་ཙམ་བྱུང་བ་རེད། དེ་བྱུང་དུས་ཙང་ནས་ད་ཀརྨ་པ་ངོས་འཛིན་བརྟག་པ་བྱེད་ཡག་གི་ཆེད་དུ་ཀརྨ་པ་སྐུ་གོང་མའི་གི་བེད་སྤྱོད་བཏང་གནང་མྱོང་བའི་གི་ད་ག་རེ་ཟེར་ད་ཅིག་མཆོད་རྫས་དང་། ཨ་ནི་ད་ནང་བཞིན་གྱི་ཅིག་ཆང་ཀྲིན་དང་། ཞལ་ཆད་ལ་སོགས་པ་དེ་ཚོ་ངོས་འཛིན་བྱས་བཅུག་འདུག་བ། དེ་ངོས་འཛིན་བྱས་བཅུག་ཡ་དེ་ཚོ་ད་ཁོང་གིས་ག་རེ་གསུངས་འདུག་ཟེར་ན་ང་དེ་ངོས་འཛིན་བྱས་བཅུག་སོང་ཟེར། ད་ངོས་འཛིན་བྱེད་དུས་ཙང་ན་ཁ་ཤས་ནི་ཏག་ཏག་ཅིག་ངོས་འཛིན་བྱས་ཐུབ་སོང་། ཁ་ཤས་ནི་ངོས་འཛིན་བྱས་ཐུབ་མ་སོང་ཟེར། ངོས་འཛིན་བྱས་པ་དེ་ཚོ་ལྐོག་ཏུ་བླ་མ་དེ་ཚོས་ལབ་བྱུང་ཟེར། དེ་འདྲ་གསུངས་འདུག་བ། བྱས་ཙང་ད་དེ་ག་རེ་ཟེར་དགོས་རེད། ད་མི་བསྐྱོད་རྡོ་རྗེ་ཁ་རི་ཁ་ཐུག་རེད་བཤད་བཤད། དེ་འདྲས་གསུངས་འདུག་བ། ད་གང་ལྟར་ག་རེ་ཡིན་ནི་མིན་ནི། ག་རེ་ཟེར་ད། ཡང་མཚམས་མཚམས་ཁོ། སྤྱིར་བཏང་གི་བླ་མའི་རྣམ་ཐར་ཟེར་ཡ་དེ་མི་རྣམས་ཀྱི་དད་པ་སྐྱེ་ཡ་ཞིག་དགོས་རེད་དེ། ཡིན་ནའང་མཚམས་མཚམས་ཡང་དཔེ་བསྟོད་ར་ཆེ་དྲགས་ན་ཡག་པོ་ཞིག་མི་འདུག་བ། ལྷག་པར་དུ་དེང་སང་གི་དུས་ཚོད་ལ་ཡ་ཅིག་འཕྲིན་ཕྲན་ལ་སོགས་པའི་ནང་ལ་ཝི་ཆེཊ་ལ་སོགས་པའི་ནང་ལོགས་ལ་ཡ། ཕྱོགས་གཅིག་ལ་བསྟོད་ཕྱོགས་གཅིག་ལ་སྨད་ན་མ་གཏོགས་པའི་སྐད་ཆ་བཤད་མི་ཤེས་མཁན་འདྲ་པོ་ཆགས་འདུག་བ། བྱས་ཙང་། བསྟོད་སྨད་གཉིས་ཀྱི་དམག་འཁྲུག་ལངས་ནས་བསྟོད་ར་བཏང་ཡ་དང་སྨད་ར་བཏང་ཡ་གཉིས་ཀྱི་དམག་འཁྲུག་ལངས་ནས་བསྡད་དེ་ཡོད་རེད་བ། ལྷག་པར་དུ་རང་གི་ཕྱོགས་ཀྱི་བླ་མ་དང་དགེ་འདུན་དེ་ཚོ་ལ་བསྟོད་པ་གཏོང་འོས་པ་རེད། ལོས་གཏོང་། ཡིན་ན་ཡང་ཅིག་ཚད་ལས་འདས་པའི་གི་བསྟོད་པ་གཏོང་ཡ་མང་དྲགས་ན། ཨེ་ནི་མི་ཁ་ཤས་ཀྱི་རྣ་བར་འགྲོ་གི་མི་འདུག་བ། མི་ཁ་ཤས་ཀྱི་རྣ་བར་མ་འགྲོ་ནས་དང་པོ་སྨད་འདོད་མེད་པ་ཡིན་ན་ཡང་ད་ཁ་ནས་སེལ་མ་ཐུབ་པ་ཅིག་ཤོར་འགྲོ་ཡ་དེ་འདྲ་ཡོང་གི་འདུག་བ། བྱས་ཙང་དེའི་རྒྱུ་མཚན་བལྟས་ན་ད་དོན་མེད་ཀྱི་སྡིག་པའི་ལས་བསགས་ན་ཡག་པོ་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙང་ཡང་ཅིག་བསྟོད་པ་བཏང་ན་ཡང་བསྟོད་པ་གཏོང་ཤེས་པ་ཅིག་དང་བསྟོད་པ་གཏོང་ཡག་གི་དུས་ཚོད་ཤེས་པ་ཅིག་དགོས་ཡ་དེ་གལ་ཆེན་པོ་རེད་འདུག་གསུངས་འདུག།